ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོའི་བོད་ཟླ་9་པ་ཕྱི་མའི་ཚེས་པ་1་དང་། ཕྱི་ལོ་2021་ལོའི་ཟླ་བ་11་གི་ཚེས་5་རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་གཟིགས་རོགས་གནང་། ལས་རིམ་གྱི་ཐོག་མར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨུ་རུ་སུའི་དད་ལྡན་ཆོས་ཞུ་བ་རྣམས་ལ་མདོ་སྡེ་རྒྱན་གྱི་གསུང་ཆོས་གནང་སྒོ་ལེགས་པར་གྲུབ་ཡོད་པ་རེད། དེ་ཡང་ཁ་སང་རེས་གཟའ་ཕུར་བུ་དང་དེ་རིང་རེས་གཟའ་པ་སངས་བཅས་ཉིན་གྲངས་གཉིས་རིང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨུ་རུ་སུའི་དད་ལྡན་ཆོས་ཞུ་བ་རྣམས་ལ་རྗེ་བཙུན་བྱམས་པ་མགོན་པོས་མཛད་པའི་མདོ་སྡེ་རྒྱན་གྱི་གསུང་ཆོས་བཀའ་དྲིན་བསྐྱངས་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་རྣམས་ནས་རིག་པའི་དཔྱད་པ་བྱེད་རྒྱུར་གཙོ་བོར་འཛིན་དགོས་པ་དང་། དེང་གི་དུས་སྐབས་འདིར་ནུབ་ཕྱོགས་རྒྱལ་ཁབ་ཀྱི་མཁས་དབང་མང་པོས་ནང་པའི་ལྟ་གྲུབ་དང་ཚད་མ་རིག་པའི་ཐོག་ལ་དོ་སྣང་བྱེད་བཞིན་ཡོད་པར། བོད་སོག་གཉིས་ནས་དེའི་ཐོག་ལ་སློབ་གཉེར་གནང་བ་བརྒྱུད་མི་ཉམས་གོང་འཕེལ་གནང་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། བྱས་ཙང་ག་ད་ང་རང་ཚོ་བོད་སོག་གཉིས་ཆར་ལོ་ད་བར་སྐབས་དཀའ་ངལ་ཞེ་དྲག་འཕྲད་པ་རེད། རེད་དེ་ཡིན་ནའི་ད་དེ་རིང་ཁ་སང་དུས་ཚོད་ལ་ཡ་འཛམ་བུ་གླིང་ད་གའི་སྒང་ལ་སངས་རྒྱས་པའི་ཆོས་དང་སངས་རྒྱས་པའི་ལྟ་གྲུབ། ཨ་ནི་ཚད་མ་རིག་པ་ལ་ཡ་དོ་སྣང་གསར་པ་ཞིག་ཡོང་བའི་ཁ་ཐུག་དེ་ང་རང་ཚོ་ཕ་མེས་ནས་ཡོད་བསྡད་པ་དེ་ད་བདག་པོ་རྒྱག་ཡག་གི་དུས་ཚོད་ཏག་ཏག་རན་པ་ཅིག་དང་། ང་ཚོ་བདག་པོ་རྒྱག་ཡག་གི་གོ་སྐབས་ད་བཟང་པོ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཁྱེད་རང་ཚོ་སློབ་གཉེར་གྱི་ཐོག་ལ་ཡ་ཤུགས་སྐྱོན་རོགས་གནང་ཟེར་ནས་ཟེར་ཡག་འདི་ཡིན། ཉེ་དུས་ཕྱི་ཚེས་31་རེས་གཟའ་ཉི་མའི་ཉིན་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོར་ཡུག་ཚོགས་ཆེན་COP26་འཚོགས་བཞིན་ཡོད་པ་དང་བསྟུན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་འདི་ཡི་མ་འོངས་པ་བརྗེ་སྒྱུར་ང་ཚོའི་ལག་པར་ཡོད་པས། གནམ་གཤིས་འགྱུར་ལྡོག་གི་དཀའ་ངལ་སེལ་ཐབས་སུ་རྒྱལ་སྤྱིའི་དབུ་ཁྲིད་རྣམ་པས་ཕྱར་གྲུ་མཉམ་འདེགས་གནང་དགོས་པ་དང་། གོ་ལ་འདི་བཞིན་སྔར་ལས་ཀྱང་སྔོ་ལྗང་ཅན་དང་བདེ་སྐྱིད་ལྡན་པ་ཞིག་བཟོ་རྒྱུར་འབད་བརྩོན་གནང་དགོས་པའི་གསུང་འཕྲིན་བསྩལ་ཡོད་པ་རེད། རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་དང་འབྲེལ་ནས་ཛ་དྲག་གནས་སྟངས་ལ་གདོང་ལེན་བྱེད་ཕྱོགས་ཀྱི་ཚོགས་འདུ་COP26་ཞེས་པ་འདི་བཞིན་ཉེ་དུས་སྤྱི་ཟླ་10་པའི་ཚེས་31་ནས་འགོ་འཛུགས་ཀྱིས་ཟླ་བ་འདིའི་ཚེས་12་བར་སི་ཀོཊ་ལེན་གྱི་གྲོང་ཁྱེར་གྷ་ལ་སི་ཀོ་ནང་འཚོགས་ཀྱི་ཡོད་པ་རེད། རྒྱ་ནག་གཞུང་གིས་བོད་མདོ་སྨད་མཐའ་འཁོར་སོག་ཚང་དགོན་པའི་དགེ་འདུན་པ་དགེ་འདུན་གྲགས་པ་ལགས་ལོ་5འི་རིང་བཙོན་འཇུག་དུས་ཡུན་ཚང་ནས་གློད་གྲོལ་ཐོབ་ཀྱང་། ད་ལྟའི་ཆར་དགེ་འདུན་པ་ཁོང་གི་གཟུགས་གཞིའི་གནས་བབ་ཞན་པའི་རྐྱེན་གྱིས་སྨན་བཅོས་བྱེད་མུས་ཡིན་པ་རེད་འདུག་དེ་ཡང་རྒྱ་ནག་གཞུང་གི་བཙོན་འོག་ཏུ་ཚུད་པའི་དགེ་འདུན་པ་དགེ་འདུན་གྲགས་པ་ལགས་འདི་ལོའི་སྤྱི་ཟླ་8་པའི་ནང་གློད་གྲོལ་བཏང་ཡོད་ན་ཡང་། དགེ་འདུན་པ་ཁོང་གི་འགྲོ་འདུག་རང་དབང་ལ་ས་གནས་ཉེན་རྟོག་པས་ལྟ་སྲུང་ནན་མོ་བྱས་ཤིང་། ཟླ་རེ་བཞིན་ཉེན་རྟོག་ཁང་དུ་ཐོ་འགོད་ཆེད་ངེས་པར་དུ་འགྲོ་དགོས་ཀྱི་ཡོད་པ་རེད། སྤྱིར་དགེ་འདུན་གྲགས་པ་ལགས་ཕྱི་ལོ་2015་ལོར་མཛོད་དགེ་སོག་ཚང་དགོན་གྱི་གྲྭ་ཤག་ནས་རྒྱ་ནག་དྲག་ཆས་ཉེན་རྟོག་པས་འཛིན་བཟུང་བྱས་ཏེ། རྒྱལ་ཁབ་ཁ་བྲལ་དང་བོད་ཕྱི་ཕྱོགས་སུ་འབྲེལ་གཏུག་བྱས་ལུགས་ཀྱི་ནག་ཉེས་བཙུགས་ནས་ལོ་5་རིང་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་པ་ཞིག་རེད་འདུག་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་ནས་བོད་དོན་རྒྱབ་སྐྱོར་བ་ཁག་ཅིག་སྐུ་ཚེ་འཕེན་པ་རྫོགས་པར་ཐུགས་གསོ་གནང་ཡོད་པ་རེད། དེ་ཡང་མགོན་པོ་གང་ཉིད་མཆོག་གི་མཛའ་གྲོགས་ཚན་རིག་པ་གྲགས་ཅན་ཨེ་རོན་བེག་མཆོག་དང་བོད་དོན་རྒྱབ་སྐྱོར་བ་རྙིང་གྲས་སྐུ་ཞབས་ཧྥེ་ཌི་རིག་ཧའིཌ་ཅེམ་བར་སི་མཆོག་དེ་བཞིན་ཧི་མ་ཅལ་མངའ་སྡེའི་བློན་ཆེན་ཟུར་པ་ཇི་ཨེས་བྷ་ལི་མཆོག་སྐུ་ཚེ་འཕེན་པ་རྫོགས་པར་ཐུགས་གསོ་གནང་ཡོད་པ་རེད། དགུང་གྲངས་100་ལ་ཕེབས་པའི་ཨ་རིའི་དངོས་ཁམས་རིག་པའི་ཚན་རིག་པ་གྲགས་ཅན་དང་མགོན་པོ་གང་ཉིད་མཆོག་གི་མཛའ་གྲོགས་སྐུ་ཞབས་ཨེ་རོན་བེག་མཆོག་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་སྐུ་ཚེ་འཕེན་པ་རྫོགས་པ་དང་། ཕྱི་ལོ་1960་ལོ་ནས་བཟུང་བོད་དང་བོད་མིར་རྒྱབ་སྐྱོར་ཤུགས་ཆེ་གནང་མཁན་སྐུ་ཞབས་ཧྥེ་ཌི་རིག་ཧའིཌ་ཅེམ་བར་སི་ལགས་ཉེ་དུས་སྤྱི་ཟླ་10་པའི་ཚེས་31་ཉིན་དགོངས་པ་རྫོགས་འདུག་ད་ག་ནང་བཞིན་ཡིད་སྐྱོའི་གནས་ཚུལ་གཞན་ཞིག་སྟེ། རྒྱ་གར་གྱི་ཧི་མ་ཅལ་མངའ་སྡེའི་བློན་ཆེན་ཟུར་པ་སྐུ་ཞབས་ཇི་ཨེས་བྷ་ལི་མཆོག་གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ཉིན་འདས་གྲོངས་སུ་གྱུར་འདུག་པ་དང་། དམ་པ་ཁོང་གིས་ལས་ཡུན་རིང་ལ་ཡ་ཁྱབ་ཁོངས་བོད་མི་རྣམས་ལ་མཐུན་འགྱུར་རོགས་རམ་གང་ལེགས་གནང་ཡོད་པ་རེད། ཡང་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ། ཨ་རིའི་བྷོ་སི་ཊོན་སེལ་ཊིག་སི་རུ་ཁག་གི་སིལ་སྤོལ་རྩེད་མཁན་གྲགས་ཅན་ཨེ་ནེས་ཀན་ཊར་ལགས་ཀྱིས་བོད་དོན་ཐད་ཐུགས་ཁུར་ཆེ་བཞེས་ཀྱིས་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། མུ་མཐུད་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་འདུག་དཔལ་ལྡན་ཚོགས་གཙོ་མཆོག་གིས་ཐུགས་རྗེ་ཆེ་ཞུ་ཡི་འཕྲིན་ཡིག་ནང་། ཨེ་ནེས་ཀན་ཊར་ལགས་ཀྱིས་དྲང་བདེན་གྱི་རྒྱབ་ཏུ་ཆོད་སེམས་བརྟན་པོས་རྒྱབ་སྐྱོར་གནང་བར་བཀའ་དྲིན་ཆེ་ཞུས་པ་དང་སྦྲགས། ཨེ་ནེས་ཀན་ཊར་ལགས་ཀྱིས་དྲང་བདེན་ལ་རྒྱབ་སྐྱོར་གནང་བ་འདིས། རྒྱ་ནག་གཞུང་གི་དབང་འོག་ཏུ་ཡོད་པའི་རྒྱལ་ཁབ་རྣམས་ལ་རེ་བ་སྦྱིན་ཡོད་པ་འཁོད་འདུག་ ཁ་སང་སྤྱི་ཟླ་11ཚེས་4རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སུད་སི་རྒྱལ་ས་བྷན་དུ་ཕེབས་འབྱོར་གྱིས་སུད་སི་གྲོས་ཚོགས་ཚོགས་ཁང་དུ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ནི་ཀོ་ལཱས་ཝལ་ཊར་ལགས་དང་། ད་ག་ནང་བཞིན་ཚོགས་མི་ལྕམ་སྐུ་པྲི་སི་ཀ་བེ་རེར་ཧེ་མོ་ལགས། སྐུ་ཞབས་སེ་ཌྲིག་ཝེར་མུཐ་ལགས་བཅས་མཇལ་འཕྲད་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་ནང་རྒྱ་ནག་གཞུང་གིས་དྲག་གནོན་ཅན་གྱི་སྲིད་བྱུས་ལག་བསྟར་བྱས་པ་བརྒྱུད། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སོགས་མི་རིགས་ཀྱི་ངོ་བོ་རྩ་བརླག་ཏུ་གཏོང་བཞིན་པའི་གནས་སྟངས་གསལ་སྟོན་དང་། རྒྱལ་ཁབ་ཁག་གི་ཆབ་སྲིད་ཀྱི་འགོ་ཁྲིད་རྣམ་པས་བོད་དེ་ལོ་རྒྱུས་ཐོག་ནས་རྒྱ་ནག་གཞུང་གི་ཆ་ཤས་ནམ་ཡང་མ་ཡིན་པའི་དངོས་ཡོད་གནས་ཚུལ་ཁག་གང་ཐུབ་གླེང་སློང་དགོས་པའི་རེ་སྐུལ་གནང་བ་དང་སྦྲགས། བོད་ཀྱི་ཁོར་ཡུག་དང་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ནི་བཟང་སྤྱོད་ཀྱི་གནད་དོན་ཞིག་ཡིན་པ་ལས་ཆབ་སྲིད་ཀྱི་གནད་དོན་མིན་ཅེས་གསུངས་འདུག། སུད་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ནི་ཀོ་ལཱས་ཝལ་ཊར་ལགས་ཀྱིས། ད་ལྟའི་ཆར་སུད་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་གྲོས་ཚོགས་འཐུས་མི་གྲངས་20ཡོད་པ་དང་། མུ་མཐུད་རྒྱ་སྐྱེད་ཡོང་བའི་རེ་བ་ཡོད་པ་གསུངས་འདུག། No, very interesting, very interesting to hear news about the situation also in Tibet. We are very preoccupied. Very interesting also to see his vision, to share his vision and that he shared with us, and also to discuss on what could be taken, what measures we could take in the Swiss parliament, but by Switzerland as a whole, to help Tibet and Tibetan population. གྲོས་ཚོགས་ཚོགས་ཁང་དུ་འཐུས་མི་ཁོང་རྣམ་པ་ཐུག་འཕྲད་གནང་རྒྱུའི་ལས་རིམ་འདི་བཞིན་སུད་བོད་མཐུན་གྲོགས་ཚོགས་པས་གོ་སྒྲིག་གནང་བ་ཞིག་རེད་འདུག་ལ། སུད་བོད་མཐུན་གྲོགས་ཚོགས་པ་འདི་བཞིན་ཕྱི་ལོ་1983ལོར་བོད་ནང་གི་དངོས་ཡོད་གནས་སྟངས་སྐོར་སུད་སི་གཞུང་མང་གཉིས་ལ་གོ་རྟོགས་སྤེལ་བ་བརྒྱུད། རྒྱ་ནག་གཞུང་གི་འཁྱོག་བཤད་ལ་དགག་ལན་བྱ་རྒྱུའི་དམིགས་ཡུལ་གཙོ་བོར་བཟུང་བའི་ཐོག་ནས་གསར་འཛུགས་གནང་བ་ཞིག་རེད་འདུག། སུད་བོད་མཐུན་གྲོགས་ཚོགས་པའི་ཚོགས་གཞོན་ལྷ་དབང་ནོར་ཁང་གསར་ལགས་ཀྱིས་ཐེངས་འདིའི་མཇལ་འཕྲད་ཀྱི་དམིགས་ཡུལ་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་གསལ། ད་ང་ཚོ་དོན་དག་དེ་འདིར་བ་ང་ཚོ་བོད་གནས་ཚུལ་ཧ་གོ་ཡས་བྱས། བོད་ད་སུད་སི་མི་མང་ལ་བོད་དོན་དག་ང་ཚོ་དེ་མང་ང་བཀྲམ་ཐུབ་ཡས་ཟེར་ཁ་ས་བཀྲམ་ལ་ཟེར་ཁ་ནས་ཟེར་ད་ནིའུ་སི་འདི་ཕར་བཀྲམ་ཡས་བྱས་ནས་ཞུ་ད་ང་ཚོ་གཞུང་ལ་ང་ཚོ་ལ་རྒྱབ་རྩ་བྱེད་ཡས་དོན་དག། ཉིན་དེའི་ཕྱི་དྲོར་དཔལ་ལྡན་སྲིད་སྐྱོང་མཆོག་གིས་སུད་སིར་གནས་སྡོད་བོད་མི་ཚོགས་པ་ཁག་གི་གོ་སྒྲིག་འོག་བོད་དེ་རྒྱ་ནག་གི་ཆ་ཤས་ནམ་ཡང་མིན། རྒྱ་ནག་གཅིག་གི་སྲིད་བྱུས་ཟེར་བ་དོར་དགོས་ཞེས་པའི་བརྗོད་གཞིའི་ཐོག་ལ་བགྲོ་གླེང་ལྷན་ཚོགས་སུ་མཉམ་ཞུགས་གནང་འདུག། སྐབས་དེར་སྐུ་ཞབས་མའི་ཀལ་ཝན་ཝོལ་ཝན་པྲག་ལགས་དང་། སུད་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ལྕམ་སྐུ་རེ་གུ་ལ་རའིས་ལགས། རྩོམ་པ་པོ་སྐུ་ཞབས་རོལ་བྷེག་ལི་ལགས། རྒྱ་གར་གྱི་གསར་འགོད་པ་སྐུ་ཞབས་བི་ཇེ་ཀྲན་ཏི་ལགས་བཅས་མཉམ་ཞུགས་གནང་འདུག། དཔལ་ལྡན་སྲིད་སྐྱོང་མཆོག་ད་རིང་སུད་སི་གྲོང་ཁྱེར་ཛུ་རིག་ཏུ་ཕེབས་འབྱོར་བྱུང་ཡོད་པ་དང་། སང་ཉིན་རེས་གཟའ་སྤེན་པའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཁུལ་དེར་དང་བླངས་བོད་ཀྱི་ཞུ་གཏུག་ལས་འགུལ་དབུ་འབྱེད་གནང་རྒྱུ་རེད་འདུག། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གོ་ལའི་ཁོར་ཡུག་ཚོགས་ཆེན་COP26དེ་བཞིན་སི་ཀོཊ་ལེན་ས་གནས་གྷ་ལ་སི་གོ་ནང་འཚོགས་བཞིན་པ་དང་བསྟུན། བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པའི་ཉམས་ཞིབ་པ་བདེ་ཆེན་དཔལ་མོ་ལགས་དང་། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་ཨེ་ཤེ་ཡ་ས་གནས་འབྲེལ་མཐུད་པ་དང་ཁོར་ཡུག་ཉམས་ཞིབ་པ་འབུམ་རམས་པ་བློ་བཟང་དབྱངས་མཚོ་ལགས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་པ་པད་མ་བསྟན་འཛིན་ལགས། བོད་རང་དབང་སློབ་ཕྲུག་ཚོགས་པའི་ལས་འགུལ་འགན་འཛིན་པད་མ་སྒྲོལ་མ་ལགས། བོད་གནས་ལྟ་ཞིབ་ཁང་གི་ཉམས་ཞིབ་པ་རྒན་པ་བསྟན་འཛིན་ཆོས་སྐྱིད་ལགས་བཅས་ས་གནས་སུ་ཆེད་ཕེབས་ཀྱིས། འཛམ་གླིང་གི་རྒྱལ་ཁབ་ཁག་གི་དབུ་ཁྲིད་རྣམ་པར་མཉམ་འབྲེལ་རྒྱལ་ཚོགས་ཀྱི་གོ་ལའི་ཁོར་ཡུག་ཚོགས་ཆེན་COP26ཐོག་བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད་སྐོར་ལ་གོ་བསྡུར་གནང་དགོས་པའི་འབོད་སྐུལ་གྱི་ལས་འགུལ་སྤེལ་བཞིན་ཡོད་པ་རེད་འདུག། དེ་ཡང་བོད་མིའི་སྐུ་ཚབ་ཁོང་རྣམ་པས་བང་ལ་དེཤ་དང་ལྷོ་ཨ་ཧྥི་རི་ཀའི་སྐུ་ཚབ་རྣམ་པ། དེ་བཞིན་སི་ཀོཊ་ལེན་སྲིད་བློན་ནི་ཀོ་ལ་སི་ཊར་ཇན་ལགས། ཨ་རིའི་སྲིད་འཛིན་གཞོན་པ་ཟུར་པ་ཨལ་བར་ཨར་ནོལ་གོར་ལགས། ཨ་རིའི་ཧོ་ལི་ཝུད་གློག་བརྙན་འཁྲབ་སྟོན་པ་གྲགས་ཅན་ལིའོ་ནར་ཌོ་ཌི་ཀེ་པི་རི་ཡོ་ལགས། ཨ་རིའི་སྲིད་འཛིན་མཆོག་གི་སྐུ་ཚབ་ཇོན་ཀེ་རི་ལགས་བཅས་ལ་བོད་ཀྱི་ཁོར་ཡུག་གི་གནད་དོན་སྐོར་གླེང་སློང་གནང་ཡོད་པ་མ་ཟད། རྒྱལ་ཁབ་གཞན་གྱི་སྐུ་ཚབ་དང་གནད་ཡོད་མི་སྣ་ཁག་ཅིག་ལ་ཡང་བོད་མཐོ་སྒང་གི་ཁོར་ཡུག་སྲུང་སྐྱོབ་དང་གོ་རྟོགས་སྐོར་ལ་དོན་ཚན་ལྔ་འཁོད་པའི་འགྲེམས་ཤོག་བགོ་འགྲེམས་སྤེལ་གནང་འདུག། གཟའ་འཁོར་འདི་ཡི་ཕྱི་ཚེས་1དང་2བཅས་ཉིན་གྲངས་གཉིས་རིང་ཕྱི་ལོ་2021ལོའི་ཇི་ནི་ཝའི་གླེང་སྟེགས་ཐེངས་བཞི་པ་སྐོང་ཚོགས་གནང་ཡོད་པ་དང་། གླེང་སྟེགས་དབུ་འབྱེད་ཀྱི་གསུང་བཤད་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རྒྱ་ནག་གཞུང་དང་མཉམ་དུ་ཞི་བའི་གྲོས་མོལ་གནང་བ་བརྒྱུད། ཕྱོགས་གཉིས་ཀར་ཕན་པའི་ཐོག་ནས་བོད་ཀྱི་གནད་དོན་སེལ་རྒྱུར་ཆོད་སེམས་བརྟན་པོ་ཡོད་ཅེས་གསུངས་ཡོད་པ་རེད། I am committed, and our exiled administration is committed to a peaceful, negotiated, lasting solution to the Tibetan issue, a solution that is mutually beneficial both for the government of China and the people of Tibet. གླེང་སྟེགས་ཐོག་ལ་རྒྱ་ནག་གཞུང་གིས་གར་སོང་ཆ་མེད་དུ་བཏང་བའི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐོར་ལ་གླེང་གནང་ཡོད་པ་རེད། སྐབས་དེར་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་མཆོག་གིས་རྒྱ་ནག་གཞུང་གིས་དགུང་ལོ་6་ལ་མ་སོན་པའི་པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་དང་སྐུ་འཁོར་ནང་མི་ལྷན་རྒྱས་གློ་བུར་དུ་འཛིན་བཟུང་བཙན་ཁྲིད་ཀྱིས་ད་བར་གར་ཡོད་ཀྱི་གནས་སྟངས་ཤེས་རྟོགས་མེད་པའི་སྐོར་གསུངས་པ་དང་འབྲེལ། རྒྱ་ནག་གཞུང་གིས་ཁོང་རྣམས་བཙོན་འཇུག་བྱས་ཏེ་འགྲོ་བ་མི་གཅིག་མཚུངས་ཀྱི་འཚོ་བ་སྐྱེལ་རྒྱུའི་ཐོབ་ཐང་རྩ་ནས་མེད་པར། མི་ལོ་26་ལྷག་འགྲོ་བཞིན་པར་བློ་འཚབ་ཤུགས་ཆེ་བཏོན་ཡོད་པ་དང་ཆབས་ཅིག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་བོད་ནང་གི་ཛ་དྲག་གནས་སྟངས་སེལ་ཐབས་སུ་རྒྱ་ནག་གཞུང་ལ་དོན་འབྲས་སོན་པའི་གནོན་ཤུགས་སྤྲོད་དགོས་པའི་རེ་སྐུལ་གནང་ཡོད་པ་རེད། ཇི་ནི་ཝའི་གླེང་སྟེགས་ཀྱི་ཉིན་མཐའ་མར་ཚོགས་བཅར་བ་དང་གཏམ་བཤད་གནང་མཁན་ཚོས་ཐུན་མོང་གིས་རྒྱ་ནག་གཞུང་གི་བཙན་འོག་ཏུ་ཡོད་པའི་ས་ཁུལ་ཁག་གི་ནང་འཆར་གཞི་ལྡན་པའི་ཐོག་ནས་མང་ཚོགས་ཀྱི་སྐད་ཡིག་དང་ཆོས་ལུགས། རིག་གཞུང་། དཔལ་འབྱོར་སོགས་གཞི་རྩའི་རང་དབང་ཁག་རྡོག་རོལ་བཏང་དང་གཏོང་མུས་ཀྱི་གནས་སྟངས་ལ་སེམས་འཚབ་དང་སྦྲགས། མཉམ་འབྲེལ་རྒྱལ་ཚོགས་ཀྱིས་གཙོས་རྒྱལ་སྤྱིའི་སྤྱི་ཚོགས་དང་ཚོགས་སྡེ་ཁག་ནས་རྒྱ་ནག་གཞུང་གི་ངལ་རྩོལ་བསྒྱུར་བཀོད་ལས་གཞི་སོགས་བཀག་འགོག་དགོས་པའི་རེ་འདུན་སོགས་བཏོན་ཡོད་པ་རེད། གཟའ་འཁོར་འདི་ཡི་ཕྱི་ཚེས་1་དང་2་བཅས་ཉིན་གྲངས་གཉིས་རིང་སྐོང་ཚོགས་གནང་བའི་ཇི་ནི་ཝའི་གླེང་སྟེགས་ཐོག་ལ་རྒྱ་ནག་གཞུང་གིས་གར་སོང་ཆ་མེད་དུ་བཏང་བའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་སྐོར་དང་། རྒྱ་ནག་གཞུང་གིས་སྤྱི་ཚོགས་དང་རིག་གཞུང་གི་རང་དབང་ཁག་རྡོག་རོལ་བཏང་བའི་སྐོར། བོད་ནང་རིག་གཞུང་རྩ་ཟད་བཏང་བའི་སྐོར། ཕྱི་ལོ་2020་ལོའི་བོད་ཀྱི་གནས་བསྡུས་Tibet Brief་2020་ཞེས་པའི་དཔེ་དེབ་སྐོར། རྒྱ་ནག་གཞུང་ནས་དཔལ་འབྱོར་རང་དབང་ལ་རྡོག་རོལ་གཏོང་བཞིན་པའི་སྐོར། དེ་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ལ་རྒྱ་ནག་གཞུང་གི་ཤུགས་རྐྱེན་བཅས་ཀྱི་བརྗོད་གཞིའི་ཐོག་ལ་གཏམ་བཤད་གནང་ཡོད་པ་རེད། སྤྱིར་ཇི་ནི་ཝ་བོད་དོན་གླེང་སྟེགས་འདི་བཞིན་ཕྱི་ལོ་2018་ལོ་ནས་དབུ་འཛུགས་བསྐྱངས་པ་དང་། གླེང་སྟེགས་འདི་བཞིན་ལོ་ལྟར་སུད་སི་གྲོང་ཁྱེར་ཇི་ནི་ཝར་འཚོགས་ཀྱི་ཡོད་པ་རེད། འདི་ལོའི་ཇི་ནི་ཝའི་བོད་དོན་གླེང་སྟེགས་ཐོག་ལ་རྒྱ་ནག་གཞུང་གིས་མང་ཚོགས་ཀྱི་དཔལ་འབྱོར་དང་སྤྱི་ཚོགས། རིག་གཞུང་བཅས་ཀྱི་རང་དབང་ཁག་རྡོག་རོལ་ཤུགས་ཆེ་བཏང་དང་གཏོང་མུས་ཀྱི་གནད་དོན་ཁག་གླེང་གནང་ཡོད་པ་རེད། མཚམས་འདི་ནས་འདས་པའི་བདུན་ཕྲག་གཅིག་ནང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། གཟའ་འཁོར་རྗེས་མ་མཇལ་ཡོང་།